ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་ནི་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་རེད། དེ་རིང་ནི་སྤྱི་ཟླ་4པའི་ཚེས་25དང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གཞུང་འབྲེལ་གྱིས་སྲུང་བརྩི་ཞུས་གནང་སོང་། སྐབས་དེའི་སྐུ་མགྲོན་གཙོ་བོ་ཨི་སི་ཐོ་ནི་ཡ་ཡི་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡོ་ཀོ་ཀེ་ལི་རེད་དང་། དམིགས་བསལ་སྐུ་མགྲོན་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཡི་མཁན་པོ་གཟིགས་རྒྱབ་སྐུ་ཕྲེང་5པ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས། ཚེ་ཆོས་གླིང་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ། ལ་དྭགས་ནང་པའི་ཚོགས་འདུ་ཡི་ཚོགས་གཙོ་ཡི་སྐུ་ཚབ་རིག་འཛིན་རྡོ་རྗེ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གཙོས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། དེ་བཞིན་གཞུང་ཞབས་དང་སེར་སྐྱ་མི་མང་སོགས་མཉམ་ཞུགས་གནང་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་གིས། ང་ཚོ་ཚང་མའི་བློ་གཡེང་ཆེ་ཤོས་ཤིག་ནི་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞེས་ཡོད་མེད་དེ་ཡིན་པའི་སྐོར་སོགས་དང་འབྲེལ་ནས་གསུངས་དོན། རྒྱ་གཞུང་གིས་འགན་འཁུར་བླངས་པའི་ཐོག་ནས་ཡ་ལན་གང་ཡང་བྱུང་མེད། ང་ཚོ་ཚང་མའི་བློ་གཡེང་ཆེ་ཤོས་ཤིག་ནི། པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞེས་ཡོད་མེད་དེ་ཡིན་ཞིང་། གལ་སྲིད་སྐུ་འཚོ་བཞུགས་ཡིན་པའི་དབང་དུ་བཏང་ན། དགུང་ལོ་6ནས་ད་ལྟའི་བར་མི་ལོ་29སོང་བའི་རིང་། ཁོང་ཡབ་ཡུམ་དང་ལྷན་དུ་འཚར་ལོངས་བྱུང་ཐུབ་ཡོད་དམ། ཡང་ན་ཁེར་རྐྱང་གི་ཁོར་ཡུག་ཅིག་ཏུ་བོད་སྐད་ཙམ་ཡང་གསུང་མི་མཁྱེན་པ་ཞིག་བཟོས་ཡོད་དམ། པཎ་ཆེན་སྐུ་ཕྲེང་10པར་དམར་སྲུང་དམག་གིས་འཐབ་རྩོད་བཏང་བ་ནང་བཞིན། ཆུང་སྲིད་རིན་པོ་ཆེ་ཡང་གཡས་གཡོན་དུ་སྡོད་མཁན་དེ་ཚོས་ཐུབ་ཚོད་དང་གཅར་རྡུང་ཇི་ཙམ་བཏང་ཡོད་དམ། ཕྱི་ལ་འབྲེལ་ལམ་རྩ་ཆད་བྱས་པའི་གྱང་ར་མཐོན་པོའི་མཐའ་བཞིར་དམག་གིས་བསྐོར་བའི་རྒྱ་ཁང་ཞིག་གི་ནང་དུ་བཅུག་ཡོད་དམ། ཡང་ན། པཎ་ཆེན་སྐུ་ཕྲེང་10པ་ནང་བཞིན་ཉི་འོད་མིག་གིས་མི་མཐོང་བའི་བཙོན་ཁང་ཞིག་ཏུ་བཅུག་ཡོད་དམ། རྒྱ་གཞུང་གིས་ཁོང་ཁ་བ་བུ་ཡུག་འཚུབ་པའི་ལུང་སྟོང་ཞིག་ཏུ་འཁྱག་ལྟོགས་ཀྱི་མནར་གཅོད་བཏང་གི་ཡོད་དམ། ཡང་ན། སྐྲ་བསྒྱུར་ལུས་བསྒྱུར་བྱས་ཏེ་ངལ་རྩོལ་ར་བ་ཞིག་ཏུ་བྲན་གཡོག་གི་ལས་ཀ་བསྐུལ་གྱི་ཡོད་དམ། ལང་ཚོ་དར་ལ་བབས་པའི་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་དེང་སང་དངོས་གནས་སྐུ་གཟུགས་བདེ་ཐང་ངང་བཞུགས་ཡོད་དམ། དྲི་བ་འདི་ལྟར་ལ་ང་ཚོ་ལན་རག་གི་མེད། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་ཐུགས་ཐག་བཅད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། གཞི་རིམ་རང་དབང་བཙན་འཕྲོག་བྱས་པར་ཡ་ང་བག་ཚ་མ་བྱས་པར་མ་ཟད། ད་དུང་དེ་ལས་ལྡོག་སྟེ། གཞིས་བྱེས་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནང་ཁོང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། གཞི་རིམ་རང་དབང་སྤྲོད་དགོས་པའི་རེ་སྐུལ་བཏོན་པ་དེ། ཁོང་སུན་པོ་བཟོ་གི་ཡོད་ལུགས། ག་ཅི་ལོ་ནས་ཧམ་བཤད་བྱས་པ་དེ་རིགས་ནམ་ཡང་སྒྲུང་གིས་ཆོད་ཐབས་མེད་ངེས་ཡིན། ཡང་སྲིད་ངོས་འཛིན་གྱི་གཞི་རྩའི་ལྟ་གྲུབ་ནི། སྐྱེ་བ་སྔ་ཕྱི་ཁས་བླངས་པ་ཞིག་ངེས་པར་དགོས་པ་ཡིན་ལ། ཡང་སྲིད་བྱོན་པའི་དགོས་དམིགས་ནི་སྐུ་ཕྲེང་སྔ་མའི་མཛད་པ་འཕྲིན་ལས་མཇུག་སྐྱོང་གནང་མཁན་ཞིག་ཡོང་དགོས་པ་ཡིན་སྟབས། རྒྱ་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་གང་ཅིར་བསམ་ཞིབ་ནན་ཏན་བྱས་པའི་ཐོག་ནས། རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་དང་། ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་ལ། འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་། འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་རྒྱུར། སྡིག་པ་མིག་བཙུམ་བྱེད་མཁན་གྱི་སྲིད་དབང་འདི་རིགས་ངན་པ་རྒྱ་ཡན་དུ་ཤོར་ཚེ། འཛམ་གླིང་ཁྱོན་འདིར་དྲང་བདེན་དང་ཞི་བདེ་ཡོང་བའི་རྨང་གཞི་སྣང་མེད་དུ་བསྐྱུར་བ་དང་གཅིག་མཚུངས་ཡིན་སྟབས། རང་དབང་མང་གཙོའི་སྲིད་གཞུང་ཁག་གིས་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་མགྱོགས་མྱུར་རང་དབང་ཐོབ་རྒྱུར་ནུས་ལྡན་གྱི་བྱེད་ཐབས་རྩོམ་གནང་ཡོང་བ་ཞུ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་བ་རྣམ་པས་དེ་ལུགས་སོ་སོའི་སྲིད་གཞུང་ལ་ངན་སྐུལ་གྱི་ཐབས་ཤེས་གང་ཡོང་འཐེན་རྒྱུར་འབོད་སྐུལ་ཞུ་བ་ཡིན། དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་རྒྱ་ནག་དམར་གཞུང་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པའི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པ་སོགས་ནན་སྐུལ་གནང་དོན། ཡང་སྲིད་སྐུ་ཕྲེང་11པ་མཆོག་དགུང་གྲངས་6ནས་ རྒྱ་ནག་དམར་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་ལོ་ངོ་29་འཁོར་ཞིང་། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་གི་གྲོས་མཐུན་དོན་ཚན་ཁག་གི་འབྲུ་དོན་དང་འགལ་ཚབས་ཆེན་པོ་གྱུར་ཡོད། ཁོང་ནི་སྐབས་དེ་དུས་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ཆུང་ཤོས་དེ་ཆགས་ཡོད། ཡང་སྲིད་རིན་པོ་ཆེ་མཆོག་ཕྱི་ལོ་1995་ཟླ་བ་5་པའི་ཚེས་17་ནས་བཙན་ཁྲིད་བྱས་པ་ནས་བཟུང་ལོ་འཁོར་མོ་རིང་རྒྱ་ནག་དམར་གཞུང་གིས་བཙན་ཁྲིད་བྱས་པར་ངོས་ལེན་བྱས་མེད། ཕྱི་ལོ་1996་ཟླ་བ་5་པའི་ནང་གཞི་ནས་རྒྱ་ནག་དམར་གཞུང་གིས་ཁོང་གི་ཕ་མ་གཉིས་ནས་ཞུ་སྐུལ་བྱུང་ལུགས་ཀྱིས་གཞུང་གི་སྲུང་སྐྱོབ་འོག་བཀག་ཉར་བྱེད་བཞིན་ཡོད་ཚུལ་བརྗོད་པ་དེ་བཙན་ཁྲིད་བྱས་པ་གསལ་པོ་ར་འཕྲོད་བྱུང་ཡོད། འོན་ཀྱང་། ཡང་སྲིད་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་མིན་གནས་སྟངས་རྟོག་ཞིབ་སླད། གཞུང་འབྲེལ་སྒྲིག་འཛུགས་ཁག་དང་འབྲེལ་ཡོད་ཚོགས་པ་ཁག་གཞུང་འབྲེལ་མ་ཡིན་པའི་སྒེར་གྱི་རྟོག་ཞིབ་པ་སོགས་སུ་གང་ལ་ཡང་ད་བར་ཞལ་མཇལ་ཞུ་རྒྱུའི་གོ་སྐབས་སྤྲད་མེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ལ་རྩིས་མེད་རྡོག་རོལ་ཚབས་ཆེན་བཏང་དང་གཏོང་བཞིན་ཡོད། ཡང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་བཅས་རྒྱ་ནག་དམར་གཞུང་གིས་གང་དུ་བཀག་ཉར་ཡོད་མེད་དང་། སྐུ་གཟུགས་བདེ་ཐང་ཡིན་མིན་བཅས་ཀྱི་ཐད། བཙན་དབང་འོག་ནས་མི་སྣ་གར་སོང་ཆ་མེད་དུ་གྱུར་བའི་རྒྱལ་ཚོགས་རྩད་ཞིབ་ཚོགས་ཆུང་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཆེད་ལས་ཚོགས་ཆུང་། རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཆེད་ལས་ཚོགས་ཆུང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་ཉེན་སྐྱོབ་ལས་ཚོགས་ཆུང་སོགས་ཀྱིས་སྐབས་དེ་དུས་སོ་སོར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་འདྲི་རྩད་བྱས་པ། དཔྱད་བརྗོད་སྙན་ཐོ་བཏོན་པ་སོགས་བྱུང་ཡོད་ནའང་། རྒྱ་ནག་དམར་གཞུང་གིས་གཡོ་ཐབས་ཁོ་ན་བྱས་དང་བྱེད་བཞིན་པ་ལས། གནས་སྟངས་ངོ་མ་ཅན་སུ་གང་ལ་མཁོ་སྤྲོད་མ་བྱས་པའི་བྱེད་བབ་དེར་ཡིད་ཆེས་མེད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་ཡོད་པ་ངོས་འཛིན་བྱེད་བཞིན་ཡོད། པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་རྒྱ་ནག་དམར་གཞུང་གི་བཙན་བཟུང་འོག་ནས་མགྱོགས་མྱུར་གློད་གྲོལ་ཡོང་ཐབས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཁང་། གྲོས་ཚོགས་འཐུས་མི་སྒེར་སོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཡང་ཡང་གནང་ཡོད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་དང་ཞིང་ཁའི་གདན་ས་བཀྲ་ཤིས་ལྷུན་པོ། གཞུང་འབྲེལ་མིན་པའི་ཚོགས་པ་ཁག་སོགས་ནས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་འཐུས་མི་སོགས་ལ་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་བྱ་བྲལ་རིན་པོ་ཆེ་མཆོག་བཅས་རྒྱ་ཡི་བཙན་འོག་ནས་གང་མྱུར་གློད་གྲོལ་ཡོང་ཐབས་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་རབ་དང་རིམ་པ་བྱས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ཆེད་གཉེར་གྱིས་ཞུ་གཏུག་བྱས་ཡོད་པ་མ་ཟད། གྲོས་ཚོགས་ནམ་ཚོགས་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བརྒྱུད་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་འབོད་སྐུལ་རབ་དང་རིམ་པ་བྱས་དང་བྱེད་བཞིན་ཡོད། གཞན་ཡང་བཀྲ་ཤིས་ལྷུན་པོ་ཡི་མཁན་པོ་དང་སྐྱབས་རྗེ་གཟིག་རྒྱབ་རིན་པོ་ཆེ་ནས་ཛ་དྲག་གི་ལས་འགུལ་སྤེལ་ཏེ། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་པཎ་ཆེན་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་སོགས་ངེས་པར་དུ་སྐྱབས་ཐབས་གནང་དགོས་པ་ནི་ང་ཚོ་ཐུན་མོང་གི་འགན་འཁྲི་ཡིན་པའི་སྐོར་སོགས་གསུངས་དོན། འདི་ནི་ངེས་པར་དུ་གནང་དགོས་པ་དང་གནང་འོས་པ་ཞིག་ཡིན། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6་ནས་ང་ཚོ་བོད་ཀྱི་བདེན་དོན་ཆེད་དུ་མུན་པའི་བཙོན་ཁང་ནང་དུ་བཞུགས་དགོས་བྱུང་ཡོད་པ་རེད། ད་ཆ་དགུང་ལོ་35་ཕེབས་ཀྱི་ཡོད་ཀྱང་། ང་ཚོས་ཁོང་འཇིག་རྟེན་མི་ཡུལ་འདིར་འཚོ་བཞུགས་ཡོད་མེད་ཙམ་ཡང་ཤེས་ཀྱི་མེད་པ་རེད། དེར་བརྟེན། ང་ཚོའི་གཞུང་མང་བློ་ཁ་གཅིག་ཏུ་སྒྲིལ་ཞིང་། ནུས་པ་མཉམ་དུ་སྤུངས་ཏེ། ཛ་དྲག་གི་ལས་འགུལ་སྤེལ་བ་བརྒྱུད། ཐབས་བརྒྱ་ཇུས་སྟོང་གིས། རྒྱ་ནག་གཞུང་གིས་མུན་པའི་བཙོན་ཁང་དུ་ཡོད་པའི་ཀུན་གཟིགས་མཆོག་དང་། སྐུ་ཞབས་བྱ་བྲལ་རིན་པོ་ཆེ་སོགས། བློ་སྤོབས་དང་ལ་རྒྱ་ཤིན་ཏུ་ཆེ་བའི་བོད་མི་རིགས་ཀྱི་རླབས་ཆེན་གྱི་སྐྱེས་བུ་རྣམས་མྱུར་དུ་སྐྱོབ་ཐབས་གནང་དགོས། འདི་ནི་ང་ཚོས་ངེས་པར་དུ་སྒྲུབ་དགོས་པའི་ཐུན་མོང་གི་འགན་འཁྲི་ཆེན་པོ་ཞིག་ཡིན། གཞུང་འབྲེལ་གྱི་མཛད་སྒོ་ཚར་རྗེས་གདན་ས་བཀྲ་ཤིས་ལྷུན་པོ་དང་ཧི་མ་ལ་ཡའི་དགོན་པ་དང་ཚོགས་པ་ཁག་བཞི་ཡིས་དོན་ཚན་ལྔ་ཅན་གྱི་ཞུ་འབོད་རེ་འདུན་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་། དེ་བཞིན་གཞུང་འབྲེལ་གྱི་མཛད་སྒོ་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་ཨིས་ཐོ་ནི་ཡ་ཡི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་ཀྱང་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་།